མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། དགེ་རྒན་ཆེན་མོ་གྲྭ་པ་ལགས་ཀྱིས་བརྩམས་པའི་སྲིན་པོ་གཡུལ་རྔོག་དང་ཉི་མ་ལྷ་ས་ཞེས་པའི་ལེའུ་དྲུག་པ་སྒྲོག་འདོན་ཡེད་རྒྱུ་ཡིན། ཚེ་བརྟན་འབུམ་སླར་ཡང་ལམ་ལ་ཆས། ཁོ་རང་གང་ལ་འགྲོ་བ་སྡེ་མི་གཅིག་གིས་ཀྱང་མི་ཤེས་ལ། འདྲི་མཁན་ཡང་ཡོད་མི་སྲིད། དོ་དགོང་ཅིས་ཀྱང་ཟི་ལིང་ལ་ཐོན་དགོས་པས། ཁོ་རང་སྔ་མོ་ནས་ལམ་ལ་ཆས་པ་ཡིན་མོད། ལུང་ཕུ་ནས་ལུང་མདོ་བར་ཀྱག་ཀྱོག་ཏུ་འཐེན་པའི་ས་ལམ་དེའི་སྟེང་དུ། རླངས་འཁོར་ཁ་ལོ་བསྒྱུར་ནས་ཤར་གཏོང་བྱེད་རྒྱུ་ནི་ལས་སླ་མོ་ཞིག་གཏན་ནས་མིན། སྔོན་ཆད་འདི་ན་ལྕགས་ལམ་ཀྱག་ཀྱོག་ཅིག་ལས་གཞུང་ལམ་ཟེར་བ་མེད། རྗེས་སུ་ཡུལ་ཚོ་སྲིད་གཞུང་གི་ལས་བྱེད་པས་ཤིང་རྟ་ལ་བརྟེན་ནས་བོང་རིས་དྲུད་པ་ན། གཞུང་ལམ་གསར་བ་ཞིག་ངང་གིས་བཏོད་མོད། ལམ་དེ་ལ་ཤར་རླུང་རྟགས་ཅན་གྱི་རླངས་འཁོར་ཆེན་པོ་དེའི་འཁོར་ལོ་ག་ལ་ཤོང་། ཕྱོགས་གཅིག་གི་འཁོར་ལོ་ལམ་ལ་བཅུག་ན་ཕྱོགས་གཞན་གྱི་འཁོར་ལོ་ལམ་འགྲམ་ལ་འབབ་དགོས། ཚེ་བརྟན་འབུམ་གྱིས་རླངས་འཁོར་ཉོས་རྗེས། གཞུང་ལམ་དེ་ལ་ཞུགས་ནས་ཕར་འགྲོ་ཚུར་འོང་ལན་མང་བྱས་པ་ན། གཞུང་ལམ་གཡས་གཡོན་གྱི་ས་འབུར་རྣམས་འཁོར་ལོས་ཀྱག་ཀྱག་བྱས་ཏེ་ཇེ་བདེར་སོང་ཡོད་མོད། སྔར་བཞིན་ཕར་སོང་ན་རླངས་འཁོར་གཡས་གཡོ་གཡོན་གཡོ་བྱེད་པ་དང་། གཞུག་སྒམ་ལ་ཁྲོག་སྒྲ་ཁྱོག་སྒྲ་གྲགས་པ་ཡིན། རབ་ཡིན་ན་གཞུང་ལམ་འདི་འདྲ་ནས་རླངས་འཁོར་ལ་ཁ་ལོ་བསྒྱུར་དུས། མགོ་སྒམ་ལ་མི་ཞིག་བཟུང་སྟེ་ཁ་བརྡ་བྱེད་བཞིན་སོང་ན། སུན་སྣང་མི་སྐྱེ་བ་དང་ཨ་ཐང་ཆད་པའི་སྣང་བ་ཡང་མི་སྟེར་མོད། ཚེ་བརྟན་འབུམ་གྱི་རང་སྣང་མཐོ་བས་དེ་ལྟར་བྱེད་མི་སྲིད། ཁོས་ཐོག་མར་རླངས་འཁོར་ཉོས་རྗེས། སྡེ་མི་སུ་ཞིག་གིས་བཀག་རུང་ང་འོ་དང་བཅས། ཁྱོད་རང་ཤི་སོང་ན་ཅི་བྱ་ཟེར་ནས་མ་སྤྲད། ད་སྐབས་སྡེ་མི་རྣམས་རྐང་ཐང་ལ་འགྲོ་དགོས་རུང་ཁོའི་རླངས་འཁོར་མི་འགོག། ལམ་ནི་ཧ་ཅང་མི་བདེ་བས། རླངས་འཁོར་གཡས་གཡོ་གཡོན་གཡོ་བྱས་རུང་། ཁ་ཆེའི་ཚོང་ཤག་གི་མེ་མདའ་དེ་ཚོ་དྲན་ན་སེམས་པ་དགའ་ལྷང་ལྷང་བྱེད་པས། རང་དབང་མེད་པར་རྡུང་ལེན་སྙན་མོ་ཞིག་ཀྱང་དལ་གྱིས་བླངས། སྐབས་ཤིག་ལ་ཁོས་གདོང་རི་དང་ཕག་སྐོར་གྱི་ངོ་ཤེས་རྣམས་དྲན་པས། གླེན་པ་དེ་ཚོ་བླུན་པ་ལའང་སྙམ་ནས་ཁོང་དགོད་ཅིག་བྱས། གདོང་རི་དང་ཕག་སྐོར་བར་ལ་ས་རྩོད་བྱུང་ནས་ལོ་6་འགོར་ཞིང་། ཁོ་ཚོས་གཅིག་མི་གཅིག་གིས་བསད་དེ་ཞེ་འཁོན་ཆེན་པོ་བཟོས་ཡོད་པས། རྫོང་གིས་འདུམ་འགྲིག་བྱས་རུང་མ་མཐུན། ཁུལ་གྱིས་འདུམ་འགྲིག་བྱས་རུང་མ་མཐུན། ཞིང་ཆེན་གྱིས་འདུམ་འགྲིག་བྱས་རུང་མ་མཐུན་པར་མ་ཟད། ན་ནིང་སྟོན་དུས་ཀྱི་གཡུལ་འཁྲུག་ཁྲོད་དུ། གདོང་རིས་ཕག་སྐོར་གྱི་ཕོ་མོ་རྒན་གཞོན་བདུན་བསད་པས། ད་ལོའི་སྟོན་ཁ་འཐབ་འཁྲུག་སྔར་ལས་ཆེ་བ་ཞིག་སློང་རྩིས་ཡོད་པར་བཤད། ལོ་དུ་མའི་རིང་ལ། ཁོ་ཚོས་དབྱར་དུས་མེ་མདའ་ཉོས་ཏེ་སྟོན་དུས་གཡུལ་དུ་བཀོད་པ་ན། དགུན་དུས་མེ་མདའ་གཅིག་ཀྱང་མ་ལུས་པ་སྲིད་གཞུང་གིས་གཞུང་བཞེས་བྱེད་པས། ལོ་རྗེས་མར་སྔར་བཞིན་ཐབས་བརྒྱ་ཇུས་སྟོང་གིས་མེ་མདའ་མི་ཉོ་ཐབས་མེད་ཡིན། འདི་ལྟར་ལོ་འགའ་འགོར་བ་ན། སྡེ་བ་གཉིས་ཀའི་སྟོབས་འབྱོར་ཇེ་ཞན་ནས་ཇེ་ཞན་ཡིན་མོད། མེ་མདའ་ལྐོག་ཚོང་བྱེད་མཁན་རྣམས་ཀྱིས་ཁེ་བཟང་བླངས། ཚེ་བརྟན་འབུམ་གྱིས་བསྟུད་མར་ལོ་3་ལ་ཁོ་ཚོར་མེ་མདའ་བཙོངས་པས། སྒོར་མོ་107000་ལྷག་གི་ཡོང་འབབ་བྱུང་ལ། ད་ལོ་ཡང་མེ་མདའ་20་ལྷག་སྡེ་བ་གཉིས་ཀར་ཁྱེར་རྩིས་ཡོད། ཁོས་རླངས་འཁོར་ལ་ཁ་ལོ་བསྒྱུར་ནས་ཀ་པ་སུམ་མདོའི་གྲུ་ཁ་དེ་ནས་གཡས་ཕྱོགས་སུ་དཀྱོགས་པ་ན། མདུན་ཕྱོགས་ཀྱི་ལམ་འགྲམ་ན་ཁ་ཆེའི་སྐྱེས་པ་ཞིག་དང་བོད་རིགས་ཤིག་གིས་ནོར་འགའ་དེད་དེ་དལ་བར་འགྲོ་བཞིན་པ་མཐོང་བ་དང་། བོད་རིགས་ཀྱི་སྐྱེས་པ་དེས་རླངས་འཁོར་རིག་མ་ཐག་ཉེ་འཁོར་གྱི་ཀ་པ་དེ་རུ་སྦས། གམ་དུ་སླེབས་པ་ན་ཁ་ཆེའི་སྐྱེས་པ་དེ་ནི་ཁོའི་ཚོང་ཤག་གི་ཁྱིམ་མཚེས་ཡིན་ལ། ཁོས་མེ་མདའ་ཉོ་དུས་ཁོ་རང་ཡང་ཚོང་ཤག་ཚང་ན་ཡོད། ཁོས་དེད་འདུག་པ་ནི་སྡེ་དཔོན་འབུམ་ལོ་ཚང་གི་གཡག་རྣམས་ཡིན་ལ། གཡག་རྒན་རྒྱ་ཐོ་བྲེས་ན་ཡོད་པར་གཞིགས་ན། གཡག་རྣམས་རྒྱུ་བདག་གིས་བཙོང་བའི་ཚོང་ཟོག་མིན་པར་ཤེས་ཐུབ། ཡ། སླེབས་སོང་ང་བཟང་སོང་། གཡག་འདི་རྣམས་འདྲུད་དགོས། བཟང་ས། དེ་འདྲ་མ་བྱེད། ངས་ཁྱོད་ཀྱི་གཡག་འདི་རྣམས་འདྲུད་མི་ཕོད། གཡག་འདི་རྣམས་ངས་ཉོས་པ་ཡིན། ཁྱོད་ཀྱིས་མེ་མདའ་ཉོ་ཕོད་ན་གཡག་འདྲུད་ལས་ཕོད། ཚེ་བརྟན་འབུམ་གྱིས་རྔན་པ་ཞིག་འཐེན་གྱིས་ཐག་པའི་བརྡ་ལ་མགོ་བོ་ལྡེམ་ཙམ་བྱས། བཀའ་དྲིན་ཆེ། ཁ་ཆེའི་སྐྱེས་པ་དེས་དེ་ལྟར་བཤད་རྗེས། ཕར་སོང་སྟེ་བོད་རིགས་ཀྱི་སྐྱེས་པ་དེ་ཀ་པ་ལས་ཕྱིར་འདྲུད་པ་ན། ཚེ་བརྟན་འབུམ་སྐད་ཅིག་ཉིད་ལ་ཧ་ལས་སོང་། མ་གཞིར་སྐྱེས་པ་དེ་ནི་ཨ་ཁུ་བ་འདུས་སྐྱབས་ཚང་གི་ཀླུ་འབྲུག་རེད། ཕུ་བོ་ཚེ་སྦ། འདི་སུ་ལ་མི་བཤད་པར་ཞུ། ཀླུ་འབྲུག་གིས་མགོ་ལ་འཁྲུག་བཞིན་དོགས་མི་བདེ་བའི་ངང་ནས་དེ་ལྟར་བཤད། ཅི་ཞིག་བཤད་མི་རུང་། ཚེ་བརྟན་འབུམ་གྱིས་ཧ་མ་གོ་བ་ལྟར་དེ་སྐད་དྲིས། གཡག་འདི་རྣམས། གཡག་འདི་རྣམས་ཁ་ཆེའི་ཆ་མེད་ཅིག་གིས་ཉོས་པའི་ཚོང་ཟོག་རེད། དེ་སུ་ལ་བཤད། ཀླུ་འབྲུག་གི་སེམས་པ་རིམ་གྱིས་བདེ་ལ་བབས་པ་དང་། ངོ་མདངས་ཀྱང་རིམ་བཞིན་སླར་གསོ་བྱས། ཚེ་བརྟན་འབུམ་གྱིས་རླངས་འཁོར་གྱི་གཞུག་སྒམ་ཀ་པ་ཞིག་ལ་བལྟས་པ་ན། ཁ་ཆེའི་སྐྱེས་པ་དེ་དང་ཀླུ་འབྲུག་གཉིས་ཀས་གཡག་རྣམས་རླངས་འཁོར་དུ་འདེད་འགོ་བརྩམས་མོད། ཁོ་རང་ཁ་རོག་གེར་མགོ་སྒམ་དུ་ཙོག་སྟེ། སྲིན་པོ་གཡུལ་ངོགས་ལ་གསོལ་བ་འདེབས་བཞིན། ད་རེས་ཀྱི་དོན་དག་འདི་སྟོང་དཔོན་ཉི་མ་ཇག་ལ་ཆས་པ་དང་འདྲ་བ་ཞིག་འབྱུང་བའི་སྨོན་ལམ་ཡང་ཡང་བཏབ།